མི་འབོར་ས་ཡ་10་ལྷག་ཞིག་ཡོད་པའི་ཨ་མི་རི་ཀའི་མངའ་སྡེ་ཆེ་ཤོས་ལོས་ཨེན་ཇེ་ལིས་ཡི་ནང་ལ་ཏོག་ནད་འགོས་ཁྱབ་ཇེ་ཆེར་འགྲོ་བཞིན་པར་བརྟེན། དེར་སླར་ཡང་ཁང་ཁྱིམ་གྱི་ནང་ལ་ཁ་རས་ངེས་པར་གོན་དགོས་པའི་བཀོད་ཁྱབ་གཏོང་སྲིད་པ་ཡིན་འདུག་པས། ཕོ་བྲང་དཀར་པོའི་ཏོག་ནད་ལས་དོན་གྱི་བཀོད་འདོམས་པ་སྨན་པ་ཨ་ཤིས་ཇཱ་ཡིས། Local jurisdictions, cities, ཁ་རས་ངེས་པར་གོན་ཕྱོགས་ཀྱི་བཀོད་ཁྱབ་ནི་གྲོང་ཁྱེར་དང་རྫོང་། མངའ་སྡེ་བཅས་ས་གནས་སོ་སོས་རང་ཁུལ་གྱི་གནས་སྟངས་ལ་གཞིགས་པའི་ཐག་གཅོད་བྱེད་དགོས་ཀྱི་རེད། ཡིན་ནའི་ནད་ཡམས་སྔོན་འགོག་དང་སྟངས་འཛིན་ལས་ཁུངས་ཀྱི་ལམ་སྟོན་གསལ་པོ་ཡོད་པ་དེ་ནི། ནད་ཡམས་ཤུགས་ཆེ་འགོས་ཁྱབ་འགྲོ་ས་ལོས་ཨེན་ཇེ་ལིས་ལྟ་བུའི་ནང་ལ། ཁང་ཁྱིམ་གྱི་ནང་ལ་ཁ་རས་ངེས་པར་གོན་དགོས་པ་བཟོས་ན་ཧ་ཅང་ཕན་ཐོགས་ཆེན་པོ་ཡོང་གི་རེད། Really important and it really will make a difference. གཟའ་འཁོར་སྔོན་མའི་ནང་ཨ་མི་རི་ཀའི་བཟའ་བཅའ་དང་སྨན་རྫས་འཛིན་སྐྱོང་ཁང་གིས་རྒྱ་གར་གྱི་ཏོག་ནད་འགོག་ཁབ་ནོ་ཝ་ཝེགས་ཛ་དྲག་ཏུ་རྒྱག་ཕྱོགས་ལ་ཆོག་མཆན་སྤྲད་ཡོད་པ་རེད། འགོག་ཁབ་དེ་ནི་ད་བར་ཐོན་པའི་རྫས་འགྱེད་ལས་གྲུབ་པའི་འགོག་ཁབ་ཁག་དང་མི་འདྲ་བར། འགོག་སྨན་གྱི་བཅུད་ཐད་ཀར་རྒྱག་བྱེད་ཞིག་ཡིན་པས། ཊེག་སཱས་ནང་ལ་རྒས་ཡོལ་དུ་བཞུགས་མཁན་ཤེ་རོན་བྷྲན་སི་ལི་ཡིས་དེར་དགའ་མོས་ཆེན་པོ་བྱེད་པའི་རྒྱུ་མཚན་བརྗོད་དོན་ལ། Novavax, that was the only one that was དེ་ནི་ལུས་ཀྱི་ཟས་བཅུད་ཅན་གྱི་འགོག་ཁབ་གཅིག་པུ་དེ་ཡིན་པའི་ཆ་ནས། ང་རང་དེ་རྒྱག་པའི་ནང་ལ་མཉམ་ཞུགས་བྱེད་འདོད་བྱུང་། ད་བར་ཏོག་ནད་ཀྱི་འགོག་ཁབ་རྒྱག་རྒྱུར་ཐེ་ཚོམ་བྱེད་མཁན་ལ། འགོག་ཁབ་ནོ་ཝ་ཝེགས་རྒྱག་པའི་གདམ་ག་ཞིག་ཡོད་མོད། ཡིན་ནའི་ཕོ་བྲང་དཀར་པོས་བྱས་ན། ད་ཆ་ནི་ཨ་རི་བ་མང་པོའི་འགོག་ཁབ་ཀྱི་ནུས་པར་ཉམས་ཆག་ཕྱིན་ཡོད་པའི་ཆ་ནས། འགོག་ཁབ་འཕར་སྣོན་རྒྱག་རྒྱུའི་དུས་ལ་སླེབས་སྲིད་པ་ཡིན་འདུག་དེའི་ཐད་སྨན་པ་ཇཱ་ཡིས། One of the key messages coming out of སྐབས་འདིར་ཐོན་པའི་བརྡ་ལན་གཙོ་བོ་གཅིག་ནི། གལ་ཏེ་ཁྱེད་རང་ལོ་50་སོན་པའམ་50་བརྒལ་ཡོད་པར། ད་ལོ་ཕྱི་ལོ་2022་ལོར་འགོག་ཁབ་བརྒྱབ་མེད་པ་ཡིན་ཚེ། འགོག་ཁབ་ཞིག་ངེས་པར་རྒྱག་དགོས། དེ་ཡིས་འགོག་སྲུང་ཤུགས་ཆེ་བྱེད་ཐུབ་ཀྱི་རེད། ཨ་མི་རི་ཀའི་འཕྲོད་བསྟེན་མི་སྣས་སྐབས་འདིར་ཤུགས་ཆེར་འགོས་ཁྱབ་འགྲོ་བཞིན་པའི་ནད་དུག་གི་རྣམ་གྲངས་BA.5་ཅེས་པ་འདི་ནི་འགོས་སླ་ཞིང་གདོང་ལེན་ཀྱང་བྱེད་དཀའ་བ་ཞིག་ཡིན་པའི་ཉེན་བརྡ་གཏོང་གི་ཡོད་པ་རེད། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།